ད་དེ་ཡང་སུ་ཆ་ཚ་ད་རེད། ཆ་ནི་བྱས་མ། ཡིན་ལོ་ལོ་ཤེས་ཤག་ང་བྲིས་དང་། ང་བྲིས་མི་འདུག་དེ། གཞས་དེ་ཚོ་ལོ་ཤེས་དེ་རེད། ཐོབ་པ་འདུག་ག་ཨོ་ཡ། ད་དེ་ད་དེ་ལ་ཤ། དེ་ཚེ་ག་དུ་བཏང་མ་རེད། ད་ཀེག་དང་ཁ་ཕུ་རྒྱབ། འོ་ད་སྨོན་ལམ་ཅིག་རྒྱབ། ཨ་ནི་སྟུག་པོ་ལ་ཡག་པོ་སོང་། ཨ་ཅག་ལ་ཤི་ཨ་ཅག་ཡ། ཨོ་ཙི། དཀོན་མཆོག་དཀོན་མཆོག་ལ་མ་ཕུལ་བ་ཡིན། ཐུགས་རྗེ་གནང་ཅིག་ཅུ་ཅུ་ཕི་དེ། ཅུ་ཅུ་དེ་ཨང་ཀི་ང་ཚོ་ཀོ་ཤེག་མེ་ཐི་ཀོ་རྒྱན་ད། ཚང་ག་མེ་ར། ཡ། ད་དེ་དཀོན་མཆོག་ཕི་ཞུ། ཡ་ད་དེ་ཁྱིམ་ཞུ། ཨོ་ཡ། དེ་དེ་ཞུ་དེ་ལུག་ཐུག་ཅིག་དེ་ཚུར་ཞུ་དེ་དེ་དེ། དེ་ལ་སྨོན་ལམ་རྒྱབ། ཨོ་ཡ། ཨོ་ཡ་ལ་ད་ང་ན་ཚ་མ་ཡིན་ཤོད་ལ། སླེབས་ཁྱོད་ད། དེ་མ་རེད་ཨོ་ཙི། ཨེ་ལེ་མ་རེད་ཡ་གོ། ཡ། ད་ད་ལའོ་མ་རེད་ད་ཏི་སི་ཡ། ཨ་ཞང་ལ་སྐད་ག་བ་འདི་ཕྱིན་ནི་མ་ཀོ་ཨ་ཞང་ལ་སྤྲད་བ་ར་ཁ་ལ། མ་རེད། འདི་གཉིས་རེད། འདི་གཉིས་ཀྱི་ཆེ་བ་དེ་ཆེ་དྲགས་འདུག་ས་ནི་ཨ་ནི་ཡ་རྒྱ་ལ་ཡ་ཀ་ཆེ་ར། ད་ལ་འོང་ཆ། ཨ་ད་སུ་ལས་ཆུ་ཨ་ཁ་ཆ། འདི་སུ། ད་དེ་ཨ་བ་དེ་ནི་བྱེད་མཁན་སུ་ཡོད་དོ། འོ་ཙི་འདི་མི། ཨ་ཕ་དེ་ཟེར་གི་འདུག་ཟེར། ཡ་ཡ་ཡ། རྒྱ་མཚོ་ཡ། ཅི་ཟེར། ཅི་ཤུ་ཅི་ཟེར། ཨ་ལེ་བ་ལ་ཟེར་དེ་བར་ཌེ། གཞན་པ་དང་གཞན་པ་དང་འབྲེལ་བ་ཁོ་རང་འདི་ལ་འདི་ཟེར་ར་དེ་འགྲིག་ཟ་བཅུག་གོ་མ་རོ། ད་འདི་ད་སུ་འདི་ད་ད་ཅིག་མ་རེད་ད་ད། མང་དྲགས་ད། ད་དེ་རྒྱ་པོ་སྤྲེའུ་ར་ཡ།